རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་བའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། ས་བདག་རྒྱལ་པོ་གསེར་མདོག་ཅན། ས་ཡི་ལྷ་མོ་བརྟན་མ་དང་། ཤར་ཕྱོགས་ཤིང་ལ་ལྷོ་ཕྱོགས་མེ། ནུབ་ཕྱོགས་ལྕགས་ལ་བྱང་ཕྱོགས་ཆུ། མཚམས་བཞི་ས་ཡི་ལྷ་མོ་རྣམས། སྙན་གསོལ་གསེར་སྐྱེམས་ལ་སོགས་པའི། མཆོད་པའི་ཡོ་བྱད་དེ་བཞེས་ནས། གཙུག་ལག་ཁང་ས་འདི་རྣམས་ལ། རུ་ང་ཕྲག་དོག་མ་མཛད་པར། བཀྲ་ཤིས་འབྱུང་བར་བྱིན་གྱིས་རློབས། ཀོ་ལོང་མ་སྡོམ་དགའ་བར་གྱིས། གནོད་སྐྱེལ་མ་བྱེད་བརྩེ་བར་གྱིས། ཕོག་ཐུག་བྱུང་བར་བཟོད་པར་གྱིས། མི་འདོད་ས་གཡོས་ལ་སོགས་པའི། འབྱུང་བཞིའི་གནོད་པ་ཞི་བ་དང་། བཀྲ་ཤིས་བདེ་ལེགས་མཛད་དུ་གསོལ།